ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་12ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་གའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་གའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་11ཉིན་སོགས་ལ་ཨ་ནི་ཡང་ཨ་རི་དང་ད་ག་ཟེར་དེ་ད་ལྟ་ཨི་རན་གཉིས་བར་ལ་ཨ་ནི་ཡང་ཕན་ཚུན་གཉིས་བར་དེ་རེད་ད་ཅིག་གཏོར་སྐྱོན་སོགས་ལ་བཏང་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་ད་ལྟ་གཏོར་སྐྱོན་དེ་བཏང་གས་དང་ད་དེ་དང་པོ་དེ་ལ་ད་ལྟ་ཁ་སང་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་སོགས་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་བརྒྱུད་ནས་འགྲོ་མཁན་དེ་འདྲའི་གའོ་ད་ཅིག་གྲུ་གཟིངས་ཅིག་ལ་ཨ་ནི་ཁོ་ཚོ་ངོས་ནས་གའོ་ད་ཅིག་གཏོར་སྐྱོན་སོགས་ལ་ཅིག་བཏང་ཡོད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་བཏང་སོགས་ལ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཁས་ལེན་ཅིག་སློག་ཡ་ཆེད་དུ་ད་ཁ་སང་ཚེས་11དེ་རེད་ད་ཚེས་11དེ་རེད་ད་ཅིག་མཚན་དཀྱིལ་མ་སོགས་ནང་ལ་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་སྒར་ཡིན་ན་རེད་ཡང་མིན་ན། དམག་སྒར་དང་འབྲེལ་བ་ཡོད་དེ་རེད། གང་ལྟར་ལྟེ་གནས་གལ་ཆེན་མང་པོ་ཞེ་པོ་ཅིག་ལ་ཨ་ནི་ཡང་ཨ་རི་དེ་རེད་ད་ཅིག་དམག་མི་ངོས་ནས་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དེ་ལྟར་ཨ་རིའི་དམག་མི་ལས་ཁུངས་ལ་བྱས་ན་ད་ཁ་སང་དེ་རེད་ད་ཅིག་གཏོར་སྐྱོན་ཐེངས་མ་གསུམ་པ་སོགས་ནང་ལ་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་གྲོང་ཁྱེར་སོགས་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམག་སྒར་དང་ལྟེ་གནས་གལ་ཆེ་བོ་བསྡོམས་པའི་གང་ལྟར་140ཙམ་ལ་ཨ་ནི་ཁ་སང་གའོ་ད་ཅིག་གཏོར་སྐྱོན་དེ་བཏང་ཡོད་དེ་འདྲ་གང་ལྟར་བས། གསལ་བསྒྲགས་ཅིག་གང་ལྟར་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་ད་ལྟ་གཏོར་སྐྱོན་དེ་བཏང་ཚར་རེ་བྱས་ཐག་རང་ནས་ཨ་ནི་ཨ་རི་དེ་རེད་ད་ཅིག་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཨི་རན་ངོས་ནས་ཡང་བསྐྱར་དེ་རེད་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡ་ད་དེ་རྦད་དེ་ཁོང་ཚོ་གི་དེ་རེད་གཏོར་སྐྱོན་བཏང་གི་གདམ་ག་དེ་རྦད་དེ་ནོར་འཁྲུལ་ཞེ་པོ་ཅིག་བྱས་རེད་ཟེར། དེ་རྦད་དེ་གདམ་ག་དེ་ཞེ་པོ་སྐྱོ་བོ་རེད་ཟེར། འོ་ད་དེ་འདྲའི་ག་ད་གདམ་ག་བྱས་པ་ལ་བརྟེན་བྱས་ཨ་ནི་ཡང་ཁ་སང་དེ་རེད་ད་ཅིག་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་དེ་བྱུང་རེད། ད་དེ་ཡང་དཔེར་ན་ཁ་སང་གཏོར་སྐྱོན་ཐེངས་མ་གསུམ་པ་དེ་ཙམ་མ་ཡིན་པ་དེའི་སྔོན་ལ་ཐེངས་མ་གཉིས་པ་དང་དེ་འདྲ་བྱུང་རེད། ད་དེ་ག་རེ་ཟེར་ན་དེའི་སྐབས་སུ་ཡང་བསྐྱར་ཨི་རན་ངོས་ནས་ཨ་ནི་ཅ་ལག་དང་སྣུམ་དབོར་མཁན་གྲུ་གཟིངས་གཉིས་ཙམ་ལ་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ཨ་རི་ངོས་ནས་ཡང་བསྐྱར་ཕར་ད་ཅིག་གཏོར་སྐྱོན་བཏང་རེད། དཔེར་ན་ཆ་བཞག་ན། ད་ལྟའི་ཆ་ལ་ཨི་རན་ངོས་ནས་དེ་འདྲའི་ད་ཅིག་ཅ་ལག་དང་སྣུམ་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་བཏང་སྟེ་ད་དེ་སྲིད་འཛིན་ཁྲོམ་གྱི་ལྟ་སྟངས་དེ་དེའི་སྒང་ལ་ལྟ་སྟངས་ག་རེ་ཟེར་ན་ད་དེ་རྦད་དེ་དྲག་སྤྱོད་ཚོགས་པ་བྱེད་སྟངས་རེད། དེ་འདྲའི་ག་ད་ལྟ་སྟངས་ཟིན་བྱས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་བཏང་ཡ་ར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཨི་རན་དང་ཨ་རི་གཉིས་བར་ལ་བཞག་རྒྱུ་དེ་རེད་ད་ཅིག་དམག་མཚམས་བཞག་གི་གྲོས་ཆོད་ཚོ་ཚང་མ་རྦད་དེ་རྩིས་མེད་རྩིས་སུ་བཏང་རེད། འོ་དེ་འདྲ་སོང་ཙང་ཡང་བསྐྱར་སྲིད་འཛིན་ཁྲོམ་གྱི་དེ་འདྲའི་ག་ད་རྦད་ད་ཅིག་ཞེད་སྣང་ཚོ་རྩི་ས་ཡི་ག་ད་ཅིག་གང་ལྟར་ལས་ཀ་ཚོ་ཨི་རན་གྱི་འགོ་ནས་འགོ་ནས་ཕྱིར་བལྟས་ན་ཨ་ནི་ཨ་རིས་གཏོར་སྐྱོན་དེ་བཏང་གི་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་ག་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་དེ་འདྲ་ག་ད་བས། ད་གནས་སྟངས་གཅིག་ཨ་རི་ཆ་འདི་གི་མཉམ་དུ་ད་ལྟ་ཁ་སང་ཨ་རི་ངོས་ནས་ཕར་ཨི་རན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་ད་ཁས་ལེན་སློག་ག་བྱེད་དུ་ཡང་ད་ལྟ་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་ཡང་དེ་འདྲའི་ཨ་རིའི་དམག་སྒར་དང་ལྟེ་གནས་སོགས་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་བཏང་འདུག་ད་ཡང་ཕ་གི་ནང་གཏོར་སྐྱོན་ག་ཚོད་བཏང་ཐུབ་ཡོད་མེད་གསལ་བོ་ཡོད་མ་རེད། དེ་ནས་གང་ལྟར་ད་ག་ཚོད་ཁོ་ཚོ་གཏོར་སྐྱོན་བཏང་ཞེ་པོ་ཞིག་བཏང་འདུག་དཔེར་ན་ཆ་བཞག་ན་ཨ་རབ་རྒྱལ་ཁབ་ཀ་ཊར་རེད། བ་ཧི་རིན་རེད། ཨ་ནི་UAEརེད། ཨ་ནི་དེ་ཙམ་མ་ཡིན་པ་ཇོར་ཏན་སོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་སྒར་ཚོ་ལ་ཁ་སང་ཡང་ཁོ་ཚོ་གིས་གཏོར་སྐྱོན་བཏང་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ལྟ་ཨི་རན་གསར་བརྗེ་དམག་དཔུང་ལ་ཡ་ཆ་ན་ད་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཇོར་ཏན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་དེ་རེད། ད་ཅིག་མི་མེད་གནམ་གྲུ་གི་དམག་སྒར་ཅིག་རྦད་དེ་ཚང་མ་རྩ་མེད་བཟོས་ཡོད། དེ་འདྲའི་ཁོ་ཚོ་གི་གསལ་བསྒྲགས་དེ་འདྲ་བྱས་འདུག་ཨི་རན་གསར་བརྗེ་དམག་དཔུང་ངོས་ནས། དཔེར་ན་དེ་གི་མི་མེད་གནམ་གྲུ་དང་ད་ལྟ་ཨ་རི་གི་ཟེར་རྒྱུ་གི་MQ-9ཡང་མིན་ན་MQ-9པ་ལབ་མཁན་དེ་འདྲའི་གི་མི་མེད་གནམ་གྲུ་ཅིག་ཡོད། ད་དེ་གང་ལྟར་བཏང་ས་དང་དེ་གང་ལྟར་ཕེབས་ནས་གང་ལྟར་བཞག་ས་དེ་འདྲའི་གང་ལྟར་དམག་སྒར་ཚང་མ་གཏོར་ཡོད། དེ་འདྲའི་གང་ལྟར་ཁོ་ཚོ་ཡང་གསལ་བསྒྲགས་དེ་འདྲ་བྱས་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཨི་རན་ངོས་ནས་ད་གང་ལྟར་ཨ་རི་ལ་ཁས་ལེན་སློག་ག་བྱེད་དུས་ཨ་ནི་ཡང་དེའི་ད་ལྟ་རྒྱལ་ཁབ་སོགས་ལ་གཏོར་སྐྱོན་ག་ལ་གང་འཚམ་འདྲ་བོ་ཅིག་བཏང་ཤག་ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་རྒྱལ་ཁབ་སོགས་ལ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡང་དེའི་ད་ལྟ་རྒྱལ་ཁབ་སོགས་དཔེར་ན་ད་ཅིག་ཀ་ཊར་རེད། UAEརེད། སའུ་ཏི་དང་གང་ལྟར་ཁོ་ཚོ་ཚང་མ་ངོས་ནས་དེ་སྒང་ལ་རྦད་དེ་སྐྱོན་བརྗོད་ཞེ་པོ་ཅིག་ད་དེ་གང་ལྟར་གཏོར་སྐྱོན་བཏང་སོང་རྦད་དེ་ཨི་རན་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་འགལ་གྱི་ཡོད་མ་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གང་ལྟར་བྱེད་སྟངས་དེ་རེད། ཡིན་པ་ཡང་དེ་འདྲ་གང་ལྟར་ཁོ་ཚོ་ངོས་ནས་རྦད་དེ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་རྦད་དེ་གལ་སྲིད་མཐའ་མ་དེ་ལ་རྦད་དེ་འུ་ཐུག་ན་ཨ་ནི་གང་ལྟར་ཨ་རི་ག་རེ་བྱས་ན་མ་ད་ཁོང་ཚོ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་སློག་ག་ཡིན་ཟེར། ད་རྦད་དེ་གང་ལྟར་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་དེ་རྒྱལ་ཁབ་ཚོ་ད་རྦད་དེ་སྣང་མེད་སོ་ད་རྦད་དེ་ཉམས་ཆེན་ཁོ་རང་བཏང་རོགས། འོ་དེ་འདྲ་སོང་ད་དེ་འདྲ་རྦད་དེ་མུ་མཐུད་བྱས་ན་ང་ཚོས་ད་འགོར་ཐུབ་ཀྱི་མ་རེད་ཟེར། ཨ་ནི་རྦད་དེ་ང་ཚོ་ཡང་ཅིག་བྱས་ཡིན་པས་དེ་འདྲ་དཔེར་ན་ ཉེན་བརྡ་དེ་འདྲ་ད་ལྟ་ཨ་རབ་རྒྱལ་ཁབ་བྷ་ཧི་རིན་ངོས་ནས་ཅིག་བཏང་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཨ་ནི་ཨི་རན་གཏོར་སྐྱོན་བཏང་སོང་ལ་ཨ་ནི་གང་ལྟར་ཨ་རབ་རྒྱལ་ཁབ་སོགས་ནས་སྐྱོན་བརྗོད་ག་ལ་གང་འཚམ་ཤུགས་ཆེ་བོ་བྱས་དེ་འདྲ་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ད་ལྟ་ཨི་རན་གྱི་གཏོར་སྐྱོན་ནང་ལ་ཨ་ནི་ཁ་ཆེ་རྒྱལ་ཁབ་ཇོར་ཏན་གྱི་ནང་ལ་ཡོད་རྒྱུ་དེ་རེད། ག་ཟེར་དེ་ཨ་རི་གི་དེ་རེད། ད་མི་མེད་གནམ་གྲུ་གི་དམག་སྒར་ཞིག་གཏོར་བ་མིན། དེ་གི་དམག་སྒར་གཏོར་རྒྱུ་དེ་ད་ལྟ་ཨ་རི་ངོས་ནས་ཡང་དེ་འདྲའི་ཁས་ལེན་དེ་འདྲ་གལ་ཆེ་མི་དེ་ལ་ཐོག་ཏུ་ད་དེ་བས་དེ་རྫུན་མ་རེད་ཟེར། དེ་ལས་ལྡོག་སྟེ་ད་ལྟ་ཁ་སང་ཨི་རན་ངོས་ནས་དེ་རེད། ད་ཅིག་མི་མེད་གནམ་གྲུ་བཟོ་འདྲ་ཡིན་ན་རེད། ཡང་མིན་ན་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཅིག་ད་དེའི་དམག་སྒར་དེ་ལ་འདི་ནི་བཏང་རོགས་ཡིན་ན། དེ་ནས་བཏང་རྒྱུ་གང་ལྟར་མང་ཆེ་བ་ཅིག་གང་ལྟར་ད་བར་སྣང་ནང་ལ་གཏོར་ཡ་ཡིན་ན་རེད། ཡང་མིན་ན་གནམ་སྲུང་མ་ལག་གིས་གཏོར་ཟེར། འོ་དེ་འདྲ་སོང་ཙང་ད་ལྟ་ཨི་རན་གསར་བརྗེ་དམག་དཔུང་བཤད་པ་ནང་ལྟར་གྱི་དེ་འདྲའི་གང་ལྟར་དམག་སྒར་ཚོ་གས་ཀྱིས་གཏོར་ཐུབ་ཡ་མ་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཨ་རི་དང་ཨི་རན་གཉིས་བར་ལ་དེ་འདྲ་ཡང་ཕན་ཚུན་གཉིས་བར་ལ་དྲག་རྒོལ་བྱས་ཏེ་བྱུང་ཚར་རྗེས་ནས་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཡང་ལམ་སང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz དེ་ཡང་སྐབས་ཅིག་རིང་རྦད་དེ་སྒོ་བརྒྱབ་ཚར་ཡིན། ཨ་ནི་དེ་སྒོ་རྒྱག་ཡ་ཙམ་མ་ཟད་སྒོ་དེ་ག་དུས་ཕྱེ་མ་ཕྱེ་ད་དེ་ཨི་རན་ཁོ་རང་གིས་ད་གསལ་བསྒྲགས་མ་བྱས་མ་འདུག་གང་ལྟར་ད་དེ་གསལ་བསྒྲགས་མ་བྱས་བར་དུ་སྒོ་བརྒྱབ་ཡིན་ལ་དེ་འདྲའི་གང་ལྟར་ཡང་ཁོ་ཚོ་གསལ་བསྒྲགས་འདྲ་བོ་བྱས་ཅིག་ད་ཡིན་ན་གང་ལྟར་ཨི་རན་གྱིས་དེ་འདྲ་ཡང་གསལ་བསྒྲགས་བྱེད་ཀྱི་ཡོད་པ་རེད། ཡང་དེ་ལྟར་ཕ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་མིའི་ལས་ཁུངས་ཡོད་ན་མེད་ན་སེན་ཀོམ་གྱི་ལས་བྱས་ན་དེ་ད་ལྟ་ཨི་རན་གྱི་སྒོ་དེ་ར་གས་བརྒྱབ་ཡོད་མ་རེད། དེ་ལྟར་དེ་ད་ལྟ་མཚོ་ལམ་དེ་ད་ལྟའི་ཆ་ལ་ཨི་རན་གྱི་ད་གསར་བརྗེ་དམག་དཔུང་ཡིན་ན་ཡང་གང་ལྟར་ཨི་རན་གྱི་དམག་མིའི་སྟངས་འཛིན་འོག་ལ་གས་ཡོད་མ་རེད། སོ་དེ་འདྲ་སོང་དེ་གས་སྒོ་དེ་ར་གས་བརྒྱབ་ཡོད་མ་རེད་ལ་དེ་འདྲ་ཡང་གང་ལྟར་བས། གསལ་བསྒྲགས་དེ་འདྲ་བྱེད་དོ། དེ་འདྲ་སོང་ད་གང་ལྟར་ངའི་གནས་ཚུལ་སྒོ་བརྒྱབ་ཡོད་མེད་དོན་དུ་དང་ཚོ་རྗེས་ལ་ལྟ་ཡ་འདྲ་ཞིག་རེད། ད་ཡིན་ན་གང་ལྟར་ད་ཨི་རན་གྱི་སྟངས་འཛིན་ཡིན་ན་མིན་ན་རེད། ཡང་མིན་ན་ཨི་རན་སྒོ་ཞིག་རྒྱག་ཐུབ་ཀྱི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ག་ལ་གང་འཚམ་ད་སྒོ་བརྒྱབ་རྒྱུ་རོ་རོ་ག་རེ་ཟེར་ན། ད་དེ་གི་མཚོ་ལམ་དེ་ནི་བརྒྱུད་ནས་ད་ཅིག་ག་ད་ཅ་ལག་དབོར་ཡ་ཡིན་ན་ག་སྣུམ་དབོར་ནས་འགྲོ་ཡ་དེ་ད་དཔེ་ཧང་སང་ཞེད་སྣང་ཚ་བོ་དང་དེ་ཉེན་ཁ་ཤོར་རུ་འདུག་གང་ལྟར་ཨི་རན་གྱི་གཏོར་སྐྱོན་བཏང་ཡིན་ན་རེད། ཡང་མིན་ན་ཨ་རི་དང་ཨི་རན་གཉིས་བར་ལ་ཕན་ཚུན་བར་ད་ཡང་དྲག་རྒོལ་བྱེད་དགོས་སུ་ནོར་འཁྲུལ་ཤོར་ནས་གཏོར་སྐྱོན་དེ་བཏང་སྲིད་རོ། དེར་སོང་ད་དེ་དཔེ་དེ་ཉེན་ཁ་ཤོར་རུ་འདུག་དཔེར་ན་ད་ཁ་སང་ཨ་རི་དང་ཨི་རན་ཕན་ཚུན་བར་ལ་དྲག་རྒོལ་བྱས་སོང་ནང་ལ་ནི་ཡང་རྒྱ་གར་དེར་ད་ཅིག་ཅ་ལག་དབོར་ནས་གྲུ་གཟིངས་ཅིག་ལ་དཀའ་ངལ་འཕྲད་འདུག་དཔེར་ན་གྲུ་གཟིངས་ནང་ལ་མི་12ནང་མི་11བསྐྱབས་ཐུབ་དུས་ནས་མི་གཅིག་བརླག་ཚར་འདུག་འོ་དེ་འདྲ་སོང་ཙང་དེ་འདྲའི་ག་ད་ཉེན་ཁ་ཡོད་སོང་ཙང་ད་ག་ལ་གང་འཚམ་སྒོ་རྒྱབ་རྒྱུ་འདྲ་ཅིག་རེད་བ། འོ་དེ་འདྲ་སོང་ཙང་ག་ད་ག་རེ་ཡིན་ནམ་ག་ད་ད་ལྟའི་ཆར་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་རྦད་དེ་འགལ་ཟླ་ཤུགས་ཆེ་ཤོས་ཡོང་ཡ་མ་ག་ད་ཁོ་གཉིས་བར་ལ་རྙོག་དྲ་ཤུགས་ཆེ་ཤོས་ཡོང་ས་ད་འདི་མཚོ་ལམ་དེ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་རྡུལ་ཕྲན་མཚོན་ཆ་དང་ཨི་རན་གྱི་ཟས་རྒྱུ་གི་ད་མེ་ཤུགས་འཕུར་མདའ་དང་ད་ཨི་རན་གྱི་ཟས་བྱ་རྒྱུ་དམག་མི་དེ་ཚོ་ཚང་མ་གནད་དོན་སླེབས་ཀྱི་ཡར་བལྟས་ནས་ད་ལྟ་སྐབས་སུ་བབ་པ་གང་ལྟར་ཁོ་གཉིས་རྦད་དེ་རྙོག་དྲ་ཆེ་ཆེ་འདི་གང་སླེབས་འདུག་ཨ་རི་ལབ་ན་ད་དེ་ཨི་རན་གྱི་སྒོ་དེར་རྩ་བ་ཉིད་རྒྱག་ཆོག་གི་མེད་ཟེར། དེ་ག་ལ་སྟངས་འཛིན་བྱེད་ཆོག་གི་མེད་ཟེར། དེ་ལམ་པ་དེ་ནི་དཔེ་ཤ་དེར་རྩ་བ་ཉིད་དེ་ཆོག་གི་མེད་ཟེར། དེ་ཆོག་ག་དང་རྦད་དེ་དེ་སྒོ་རྒྱབ་ཆོག་མེད་དུས་ཙམ་ཨ་རི་དང་ཨི་རན་གཉིས་ཁོ་གྲོས་བསྡུར་བྱས་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱི་ལ་དེ་ཚོ་ཚང་མ་གསལ་བོ་གསལ་རྐྱང་བཟོ་དགོས་དེ་འདྲའི་ཨ་རི་ཆ་རྐྱེན་སྟེང་དུ་ཡིན་ན་ཨི་རན་གྱིས་དེ་རྩ་བ་ཉིད་ཁས་ལེན་བྱེད་མི་དེ་ལས་ལྡོག་སྟེ་ད་དེ་ང་ཚོ་ལ་ད་གི་ད་དེ་རྦད་དེ་ས་ཁམས་ས་ཁུལ་ཆགས་སྟངས་ག་ནི་དེ་ང་ཚོ་ཡིན་ཟེར་དེ་འདྲའི་སྐད་ཆ་བཤད་རྗེས་ཁོ་ཚོ་ཁས་ལེན་བྱེད་མ། འོ་དེ་འདྲ་སོང་ད་ད་ལྟའི་ཆ་ད་རྙོག་དྲ་ད་རང་རེད་འདུག་དཔེར་ན་ད་ལྟའི་ཆ་ལ་ཁོ་གཉིས་བར་ལ་གཏོར་སྐྱོན་ཐེངས་མ་གཉིས་གསུམ་དེ་འདྲ་བྱུང་ཡ་དེ་ཙམ་མ་ཡིན་པ་དམག་མཚམས་བཞག་གི་དྲི་ཆ་ཚང་མ་རྩ་མེད་འགྲོ་གི་ཁ་རྩིས་མེད་ཆགས་དེ་ཆགས་རོགས་ག་དེ་མཚོ་ལམ་དེ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ལ་ཨི་རན་གྱི་གཏོར་སྐྱོན་དང་ཨ་ནི་ཨ་རི་དེ་ལ་རླུང་ལངས་བྱས་གང་ལྟར་ད་ཕར་གཏོར་སྐྱོན་དང་གང་ལྟར་དེ་ཚང་མ་རྩ་མེད་སོང་། ཨ་ནི་དམིགས་སུ་བཀར་བྱས་དེ་གི་དཔེར་ན་མཚོ་ལམ་དེ་སྟངས་འཛིན་བྱེད་སྟངས་ཡིན་ན་ཡང་གང་ལྟར་དེ་མཚོ་ལམ་དེ་ག་ལ་འགྲོ་སྟངས་གང་ལ་ད་ད་ལྟའི་ཆར་ཨི་རན་གྱི་ལམ་པ་ཞིག་བསྟན་ཡོང་གི་རེད། ཨ་ནི་དེ་གི་མཉམ་དུ་ཨ་རི་དང་ཨོ་མན་མཉམ་འབྲེལ་རྒྱལ་ཚོགས་ལམ་པ་ཞིག་བསྟན་ཡོང་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་ལམ་པ་གཉིས་ཆའི་སྐབས་སུ་ཨ་ནི་ཕར་ཕྱོགས་ཨོ་མན་དང་མཉམ་འབྲེལ་རྒྱལ་ཚོགས་ཨི་རན་ག་ཚོད་ཨ་རི་ཁོ་ཚོ་བསྟན་རྒྱུ་ལམ་པ་དེ་ནི་གྲུ་གཟིངས་འགྲོ་ཆ་ན་ཡང་ཨི་རན་གྱི་རྦད་དེ་ཉེན་བརྡ་བཏང་རྗེས་དེ་ནི་འགྲོ་ཆོག་གི་མེད་ཟེར་ག་ཚོད་དེ་ནི་འགྲོ་ན་ང་ཚོ་གི་རྦད་གཏོར་སྐྱོན་དང་འདྲ་མ་ར་ཕྱིན་ལ་ཡོད་རེད། འོ་དེ་འདྲ་སོང་ཙང་དེ་ནི་ཕལ་ཆེར་ཁ་སང་དུ་གྲུ་གཟིངས་འགྲོ་ནས་ཨི་རན་གྱི་གཏོར་སྐྱོན་བཏང་དེ་ཆེ་དཀའ་ངལ་དེ་བྱུང་རེད། འོ་དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་ག་ཟེར་དེ། ཨ་རི་དང་ཨི་རན་གཉིས་འགལ་ཟླ་ཤུགས་ཆེ་ཤོས་ཡོང་ས་ཡང་མ་ནས་ཁོ་གཉིས་རྦད་དེ་འཁྲུག་ས་ཡིན་ན་མ་ནས་ད་དེ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz ཆགས་ཤག་ད་དེ་གི་ཤུགས་ནི་རྡོག་རྡོག་ག་ད Strait of Hormuz དེ་ཞེ་པོ་ཅིག་གལ་ཆེ་བོ་ཆགས་ཡོད་པ་དེ་རྡུལ་ཕྲན་མཚོན་ཆ་ལས་གལ་ཆེ་བོ་ཆགས་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ། དཔེར་ན་གསལ་བོ་ཡིན་པ་དེ་ད་དེ་ད་དེ་རིང་དུ་བ་ར་དེ་ད་ཨི་རན་དེ་ད་ཅིག་ཆེ་བོན་གསར་པ་མོ་ཇ་ཏ་བ་ཁ་མེ་ནི་གི་རྒྱལ་པོ་ལ་ལམ་སྟོན་བཞིན་དེ་འདྲའི་ག་ད་གོ་སྒྲིག་ཅིག་གི་སྐད་ཆ་ད་རང་བཤད་འདུག་སྐད་ཆ་ག་རེ་བཤད་ལབ་ན། ད་འདི་ག་ད་ད་ལྟ་ཟེར་ལ་ཡིན་ན་རེད་ཡ་མ་ག་ད་མ་འོངས་པ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz ལབ་མཁན་དེ་རྡུལ་ཕྲན་མཚོན་ཆ་20་30་ལས་དེ་ཡག་གི་རེད། ད་དེ་ཡི་རྦད་དེ་ཁྱད་པར་མང་ང་བཟོ་དེ་ཡི་རྦད་དེ་དེ་བེད་སྤྱོད་ཆེ་བཟོ་དེ་འདྲ་སོང་ཙང་ནི་དེ་སྟངས་འཛིན་བྱས་དང་དེ་བདག་བཟུང་བྱས་ཚོ་ཨི་རན་གྱི་རྩ་བ་ཉིད་ནས་བློས་གཏོང་བྱས་ཡག་མ་རེད། དེ་ཡོད་པ་ན་ཡིན་གཅིག་ག་ཅིག་རྡུལ་ཕྲན་མཚོན་ཆ་དེ་འདྲ་འགོག་གི་མེད་པའི་དེ་འདྲའི་སྐད་ཆ་དེ་འདྲ་བཤད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་དེ་ཞེ་པོ་གནད་འགག་ཆགས་དམིགས་སུ་ད་དེ་གང་ལྟར་ཁ་ལོ་ད་ཅིག་གལ་གནད་ད་དེ་ག་ཚད་ཅིག་གི་བེད་སྤྱོད་ཡོད་པ་དེ་ད་དེ་རྡོག་རྡོག་ཨ་རི་གིས་ཨི་རན་ལ་ལབ་སྐྱོར་འདྲ་བོ་ཅིག་རེད་བ། ད་དེ་གང་ལྟར་ད་ལས་དེ་ད་ཨ་རི་ངོས་ནས་ཨི་རན་ལ་དམག་རྒྱག་ཡ་ནང་ལ་ འཐབ་ཇུས་རང་བཞིན་གྱི་ནོར་འཁྲུལ་ཆེ་ཤོས་དེ་འདི་ཆགས་རེད་བ། ད་འདི་དཔེར་ན་འདི་ཆགས་དང་མ་ཆགས། ད་ལྟའི་ཆར་ཉམས་ཞིབ་པ་ཁ་ཤས་ངོས་ནས་འདིའི་སྒང་ལ་འགྲེལ་བཤད་ག་རེ་བརྒྱབ་ལབ་ན། ད་དེ་སྤྱིར་བཏང་ང་ཚོ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་ཡིན་ན་རེད། ག་ད་སྤྱིར་བཏང་ང་ཚོ་དམག་གི་སྟོབས་ཤུགས་གང་ཆགས་ན་རྦད་དེ་ཨ་རི་སྟོབས་ཆེ་གི་རེད་བ། རྦད་དེ་ཁོ་གཉིས་རྦད་དེ་བསྡུར་རེས་གང་རུང་ཡོད་མ་རེད། རྦད་དེ་ཨ་རི་སྟོབས་ཆེ་གི་རེད་བ། ད་ཡིན་ན་ཁོ་སྟོབས་ཆེ་བ་ཙམ་གྱིས་འགྲིག་གི་མ་རེད། སྟོབས་ཆེ་བ་དེ་སྟོབས་ཆེ་བ་དེ་བེད་སྤྱོད་བཏང་ནང་ལྟར་གྱི་དེ་ལ་འབྲས་བུ་ཅིག་ཐོན་དགོས་རེད་བ། ད་ང་ཚོ་ངའི་སྐད་ཆ་ཕར་ང་ཚོ་འདི་ཐད་ཀར་བཤད་པ་ན། སྟོབས་ཆེ་བ་དེ་ཕར་འཐབ་ཇུས་རང་བཞིན་གྱི་ཐོག་ནས་ཅིག་འགྱུར་བ་བཏང་ཐུབ་ཅིག་དགོས་རེད་བ། ད་དཔེར་ན་ཆ་བཞག་ན་ཨ་རི་ད་ལན་ཨི་རན་ལ་དམག་རྒྱག་པ་ནང་ལྟར་གྱི་འཐབ་ཇུས་རང་བཞིན་ཐོག་ནས་ཨ་རི་ལ་ཁེ་བཟང་ག་རེ། ད་འཐབ་ཇུས་རང་བཞིན་ཞུ་ལབ་ཡ་ཞུ་ལ་མ་འོངས་པ་ཕུགས་རྒྱང་རིང་པོ་ཐོག་ནས་ཨ་རི་ལ་ཁེ་བཟང་དང་ཁེ་བཟང་ག་རེ་དེ་ལྟ་ཡ་རོ། དེ་མ་གཏོགས་ད་ལྟ་ཁོ་ཉི་མ་ཁ་ཤས་ཤིག་ལ་དམག་མི་ཁ་ཤས་བསད་རོགས་དང་ཅིག་རྒྱལ་ཁ་ཐོབ་ཡ་དེ་ཁྱད་མ་རོ། ཕུགས་རྒྱང་རིང་པོ་ཟེར་དེ་དེ་ལ་འཐབ་ཇུས་རང་ཡོད། དེར་སོང་ཙང་ད་ད་ལྟའི་ཆ་ལ་ཨ་རིའི་དམག་གི་སྟོབས་ཤུགས་དེ་བེད་སྤྱོད་བྱས་རྗེས་འཐབ་ཇུས་རང་བཞིན་ཐོག་ནས་ཨ་རི་དེ་ག་ཚད་ཅིག་ལ་སླེབས་ཀྱི་འདུག་ད་འཐབ་ཇུས་རང་བཞིན་ཞུ་ལ་ད་ཁ་ཆེ་ས་ཁུལ་དེ་ཚོ་ན་ཡང་ཁ་ཆེ་ས་ཁུལ་དེ་ཙམ་མ་ཡིན་པ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ག་ཚད་སླེབས་མིན་དེ་ལྟ་ཡ་རོ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་རྦད་དེ་ཨ་རི་ལ་རྦད་ད་དེ་གི་ཨིན་ཇི་སྐད་དུ་མ་སོང་ཌའུཊ་ཡང་མིན་དོགས་པ་ཞུ། དོགས་པ་ག་རེ་ཟེར་ན་ད་ཅིག་བེད་སྤྱོད་ཞེ་པོ་བྱས་ན་དེ་ཅིག་བྱེད་མ་ཐུབ་ན་ལྕགས་སྲིན་པོ་ར། དཔེར་ན་སི་ཊྲེཊ་ཧོར་མུ་ཛི་ད་སྤྱིར་བཏང་ཨ་རི་གི་ཟ་ཡ་ཡིན་ན་རེད། ཡང་མིན་ན་ཨི་རན་གི་སྣུམ་གི་གླིང་ཕྲན་སོགས་ཨ་རི་གི་ཟ་ཡ་གི་ཐབས་ཤེས་དེར་བྱེད་ཀྱི་ཡ་དེ་ན་དེ་ཉེན་ཁ་ཞེ་པོ་རེད་བ། འོ་དེ་འདྲ་སོང་ཙང་དེ་ཟ་མ་ཐུབ་ན་དེ་ཕར་གང་ལྟར་བསྒྱུར་ཐུབ་མ་སོང་བ། ད་ང་ཚོ་དེ་སྟོབས་ཤུགས་དེ་འཐབ་ཇུས་རང་བཞིན་ལ་བསྒྱུར་ཐུབ་མ་སོང་། འོ་དེ་འདྲས་ཀྱི་ད་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་གང་ལྟར་མཚོ་ལམ་དེ་དངོས་གནས་རྡུལ་ཕྲན་མཚོན་ཆ་ལ་ཞེད་སྣང་ཚ་ཡོད་གནད་འགག་དེ་འདྲ་ཆགས་འདུག་ད་གང་ལྟར་མཚོ་ལམ་དེ་བཀག་ཏུ་བཅག་ནས་ཨ་རི་རྦད་དེ་ཁེ་གུ་བྱས་ད་སྤྱིར་བཏང་ངེད་ལ་བ་དམག་ག་ནས་ཞེ་པོ་སྟོབས་ཤུགས་ཆེ་རུ་དེ་ནས་ད་རུང་རྦད་དེ་ཞེ་དྲག་འགུལ་སྐྱོད་རྒྱག་མི་ཡོད་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་དེ་མཚོ་ལམ་དེ་རྦད་དེ་གང་ལྟར་ད་རེས་ད་ལྟ་དམག་འཁྲུག་དེ་གང་ལྟར་ད་ཅིག་འཐབ་ཇུས་རང་བཞིན་གྱི་ནོར་འཁྲུལ་ཆེ་ཤོས་འདྲ་བོ་དེ་ཅིག་ཆགས་བསྡད། དེ་ཕྱི་ད་དེ་ནི་དོན་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚུལ་ལ་ནི་ད་ལྟ་དེ་ད་ལྟ་ད་ཅིག་འཐབ་ཇུས་རང་བཞིན་གྱི་མཚོ་ལམ་གལ་ཆེ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་དང་ཨོ་མན་གཉིས་ད་རུང་རྦད་དེ་གྲོས་ཆོད་ཁོ་གཉིས་སྐད་ཆ་བཤད་དེ་གང་ལྟར་ད་དེ་གི་མཚོ་ལམ་དེ་ཁོ་གཉིས་ཀྱི་དཀྱིལ་མ་ལ་ཡོད་སོང་ཙང་ཨ་ནི་ཁོ་གཉིས་ཀྱི་སྟངས་འཛིན་མ་འོངས་པ་སྟངས་འཛིན་ག་འདྲ་ག་བྱེད་མ་བྱེད་གང་ལ་ད་ད་ལྟའི་ཆ་ལ་ཨི་རན་ཕྱི་སྲིད་བཀའ་བློན་དང་ཨ་ནི་ག་རེ་ཟེར་དེ་ཨོ་མན་ཕྱི་སྲིད་བཀའ་བློན་གཉིས་དེ་གྲོས་བསྡུར་མུ་མཐུད་བྱེད་ཀྱི་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་དེ། དེ་ཕྱི་ད་དེ་ནི་དོན་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཟེར་ལ་ནི་ད་ལྟ་དེ་ཨི་ཟི་རལ་ངོས་ནས་ད་ད་ལྟ་ལེ་བྷ་ནན་ལ་གཏོར་སྐྱོན་མུ་མཐུད་བཏང་ནས་གཏོར་སྐྱོན་མུ་མཐུད་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཧེ་སི་བྷོ་ལ་གི་ད་དམག་མི་སུ་ར་ག་ལ་གང་འཚམ་ཅིག་ཨི་ཟི་རལ་གྱིས་བསད་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་མཐའ་མ་སོགས་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་རང་ད་ལྟ་ག་ཟེར་དེ། ཚེས་12ཉིན་ཚོ་ལ་ནི་ད་ལྟ་ཨི་རན་གྱི་དེར་ད་ཅིག་ད་ལས་ད་ལྟ་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་རན་གྱི་ད་སྐུ་ཚབ་འགོ་ཁྲིད་ནས་དེ་འདྲའི་འགོ་ཁྲིད་ཡིན་ན་མིན་ད་ལྟ་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ཨ་ནི་ཨ་རི་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཅིག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་སུ་ར་བཞག་ཡའི་སྐབས་སུ་ད་དེ་ཕྱོགས་གཅིག་གི་འདོད་པ་དང་ཕྱོགས་གཅིག་གི་ཆ་རྐྱེན་ལ་བརྟེན་ནས་གྲོས་ཆོད་དེ་འདྲ་རྩ་བ་ཉིད་བཞག་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། ཨ་རི་ཨི་རན་གྱི་རྩ་བ་ཉིད་ནས་ཁས་ལེན་ཁོ་རང་བྱེད་ཀྱི་མ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་གི་གྲོས་ཆོད་བཞག་སྟངས་ཀྱི་དུས་ཚོད་དེ་རྦད་དེ་རྫོགས་ཚར། ད་ཅི་ད་སྔོན་མ་ན་ད་སྟོབས་ཆེ་གི་སྟོབས་ཆུང་ང་ཟ་ཡ་དང་བུ་ཆེ་བུ་ཆུང་ང་ཟ་ཡ་དེ་འགྲོ་སྟངས་ཅིག་ཡོད་རེད་བ། ད་ང་ཚོ་གྲོས་བསྡུར་བྱས་དང་ག་ད་ཆབ་སྲིད་དང་དེ་འདྲ་འགྲོ་སྟངས་ཡོད་རེད། ད་ནས་དེ་དུས་ཚོད་ད་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་གལ་སྲིད་ཨ་རི་དང་ཨི་རན་གཉིས་ལ་གྲོས་བསྡུར་འགྲོ་བྱེད་དགོས་ཡང་མིན་གྲོས་ཆོད་འགྲོ་བཞག་དགོས་ན་ནི་ཨ་རི་གི་ཆ་རྐྱེན་དེ་ཨི་རན་ཁས་ལེན་བྱས་ན་ད་ག་ནི་ཨི་རན་གྱི་ཆ་རྐྱེན་དེ་ཨ་རི་ཁས་ལེན་བྱེད་མ་བྱས་པ་ན་ནི་གྲོས་ཆོད་དེ་ཁས་བཞག་ཐུབ་ཀྱི་མེད་པའི་དེ་འདྲའི་ཁོ་རང་པའི་ཉེན་བརྡ། ཨ་ནི་དེ་ཙམ་མ་ཡིན་པ། ཨ་རི་གི་འདོད་པ་ནང་ལྟར་གྱི་ཨི་རན་ལ་ནི་རྒྱལ་ཁབ་དེ་དེའི་ནམ་ཡང་མགོ་བཏགས་ཞུ་གི་མ་རེད་ལ་ནི་དེ་འདྲའི་གང་ལྟར་ཁོ་ཡང་པའི་ད་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ནི་ཚང་མས་ཅིག་གཟིགས་རོགས་བྱེད། འོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ཡིན་ན་རེད། ཡང་མིན་ན་ངའི་ཡུ་ཊུབ་ནང་ལ་འཛུལ་ཞུགས་བྱས་ནི་དེ་ཙམ་མ་ཡིན་པ་ངའི་བརྙན་ཐུང་ལ་ཡང་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མས་ཐད་གྲོགས་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ།